རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་8པའི་ཚེས་8 རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡིན་ན། ཁ་སང་སློབ་གྲྭ་གཅིག་ནང་ལོགས་ལ་སྤུ་གུ་ལོ་14 བྱས་ཀྱོག་ཅིག་གིས་ཁོ་རང་གི་སྤོ་ལགས་ཀྱི་མེ་མདའ་དེ་འཁྱེར་བྱས་ནང་ལ་ཨ་ལས་སོ་སོའི་སྤོ་ལགས་དང་རྨོ་ལགས་མེ་མདའ་བརྒྱབ་བྱས་བསད། དེ་ནས་སློབ་གྲྭར་ཕྱིན་བྱས་ཡིན་ན་རྒན་ལགས་འདྲ་བསད་བྱས་འདུག་ག་ཁྱོན་བསྡོམས་ཡིན་ན་མི་བརྒྱད་ཁོ་རང་ཚུད་པའི་ཨ་ནི་འདྲ་བསད་པའི་རྐྱེན་བྱས་ཡིན་ན། ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། ཐའི་ལེན་གྱི་སྲིད་བློན་ཡོད་པ་Prime Minister ཁོང་གིས་ཡིན་ན་ཐའི་ལེན་གྱི་རྒྱལ་ཁབ་འདིའི་ནང་ལོགས་ལ་ཡིན་ན་མེ་མདའ་ཉར་ཆོག་ཡས་ཀྱི་ཁྲིམས་ཡོད་མ་རེད་པས། འོ་འདི་དམ་པོ་ཞིག་བཟོ་གི་ཡིན་བྱས་བྱས་མཉམ་སྤྱོད་གནང་བཞུགས་ཤག་དང་པོ་འོ་ད་མི་བརྒྱད་གྲོངས་པ་བྱས། དེ་ནས་མི་22ཨ་ནི་རྨས་སྐྱོན་ཚབས་ཆེན་ཤོར་ཡོད་རེད། འོ་འདི་ཁོང་གིས་ཨ་ནི་མནའ་སྐྱེལ་དམ་བཅའ་བཞག་བྱས་ཡིན་ན་རྒྱལ་ཁབ་ནང་ལོགས་ལ་སྒེར་པས་མེ་མདའ་ཉར་ཆོག་ཡས་ཀྱི་ཁྲིམས་འདི་ཡིན་ན་དམ་པོ་བཟོ་གི་ཡིན་གསུངས་བཞུགས་ཤག་ཐའི་ལེན་གྱི་སྲིད་བློན་གྱིས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་ཐའི་ལེན་ནང་ལོགས་ལ་བཅའ་ཁྲིམས་གསར་པ་ཞིག་བཟོ་གི་ཡིན། བཅའ་ཁྲིམས་དེའི་ནང་ལོགས་ཡིན་ན་Government Official ཟེར་བ་གཞུང་ཞབས་པ་དང་ཨ་ནི་དམག་མི། ཉེན་རྟོག་པ་དེ་ཚོས་མ་གཞི་ལས་ཀ་བྱེད་དུས་ཙམ་པའི་duty ཟེར་བ་ཁོང་ཚོ་ལས་ཀ་སྐབས་སུ་ཡིན་ན་མེ་མདའ་འཁྱེར་ཆོག་པ་ཅིག་མ་གཞི་གཞན་པ་གུང་སེང་སྐབས་སུ་ཡིན་ནའི་འདྲ། ནང་བསྡད་དུས་ཡིན་ནའི་འདྲ། ཡང་མིན་ན་མི་སེར་དཀྱུས་མ་ཡིན་ནའི་འདྲ། དེ་ཚོས་མེ་མདའ་ཉར་མ་ཆོག་པ་ཅིག་བཟོ་གི་ཡིན་གསུངས་བཞུགས་ཤག་ཐའི་ལེན་གྱི་ཉེན་རྟོག་པ་ཞིག་འདུག་པ། དེའི་མིང་ལ་ཀོ་ལོ་ན་ཐ་ས་ཁོ་རོན་ན་ཟེར། ཁོང་གིས་རྒྱལ་སྤྱིའི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། དང་པོ་དགོང་དག་སྤུ་གུ་ལོ་14 བྱས་ཀྱོག་གི་མི་བསད་ཀྱི་མེ་མདའ་དེ་ཡིན་ན་ཁོ་རང་གི་སྤོ་ལགས་ཀྱི་རེད་ཤག་ཨ་ནི་སྤོ་ལགས་ཀྱི་ཡིན་ན་ཁོ་རང་གི་ཉལ་ས་ཡོད་མ་རེད་པས། འོ་འདི་ལ་བཞག་བཞག་ཤག་འོ་འདི་སྤུ་གུ་དེ་བེད་སྤྱོད་ལོག་པ་བཏང་ཤག་དེ་ནས་རྒྱལ་སྤྱིའི་གསར་ཁང་དང་ཐའི་ལེན་གྱི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། མེ་མདའ་དེ་ཡིན་ན་སྤོ་ལགས་ཁོ་རང་ལ་མེ་མདའ་བེད་སྤྱོད་བཏང་ཆོག་རེད་བྱས་བྱས་ཐའི་ལེན་གྱི་རྒྱལ་ཁབ་ནས་ལག་འཁྱེར་དེ་འདུག་ས། འོ་འདི་སྤོ་ལགས་ཀྱི་ནང་ཉར་བསྡད་ཡོད་རེད་ད་ལྟ་བར་དུ། ད་ལྟ་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ཡིན་ན་ཐའི་ལེན་ཞེས་པ་དེ་ཡིན་ན་མི་སེར་དཀྱུས་མས་མེ་མདའ་ཉར་ཡ་ཞིག་མེད་པས། འོ་འདི་མང་ཤོས་ཅིག་ཆགས་བསྡད་ཡོད་རེད། ཐའི་ལེན་ནང་ལོགས་ཡིན་ན་མེ་མདའ་ཉར་མཁན་མི་འབོར་ས་ཡ་10.3 ཡོད་རེད། དེ་ནས་ས་ཡ་4དེ་ཚོ་ཡིན་ན་ཁྲིམས་འགལ་ཐོག་ནས་ཉར་བསྡད་ཡོད་རེད། བྱས་ཙང་ལྷོ་ཤར་ཨེ་ཤི་ཡ་ནང་ལོགས་ཡིན་ན་ཐའི་ལེན་འདི་མེ་མདའ་ཉར་ཆོག་ཡས་དང་མེ་མདའ་ཉར་མཁན་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་བསྡད་ཤག་སྤྱིར་བཏང་ཐའི་ལེན་གྱི་རྒྱལ་ཁབ་འདི་གི་བཅའ་ཁྲིམས་ལྟར་གཞི་བཟུང་པ་ཡིན་ན། མི་སྒེར་པ་དེ་ཚོས་ལག་འཁྱེར་མེད་པའི་ཐོག་ནས་མེ་མདའ་ཉར་བ་ཡིན་ན་ད་སྒྲིག་འཛུགས་དམ་པོ་ཞེ་དྲག་ཡོད་རེད། གལ་སྲིད་མི་གཅིག་གིས་མེ་མདའ་ཉར་ཆོག་པའི་ལག་འཁྱེར་མེད་པ་ཡིན་ན་ཐའི་ལེན་གྱི་གཞུང་གིས་རེད་པ་ཧ་གོ་བ་ཡིན་ན་ལོ་10བཙོན་ཁང་ནང་བཅུག་རེད། ཡིན་ནའི་ལས་རེད་པ་ད་དུང་མི་ས་ཡ་4ཙམ་ཞིག་གིས་ཡིན་ན་ཨ་ནི་ལག་འཁྱེར་མེད་པའི་ཐོག་ནས་མེ་མདའ་དེ་ཉར་བསྡད་ཡོད་རེད། འོ་དེ་འདྲའི་ཐའི་ལེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་ནག་གི་གསར་ཁང་མང་པོ་ཅིག་ནང་ལ་ག་རེ་བཤད་འདུག་ལབ་ཡིན་ན། ཨ་རི་རེད་པ་ཉེ་ཆར་ཡིན་ན་རྒྱ་ནག་གི་བཟོ་ཚོང་ཁང་དེ་འདྲའི་ཆེན་པོ་43གྱི་དངོས་ཟོག་ཨ་རི་ནང་ལོགས་དབོར་འདྲེན་བྱེད་བཀག་སྡོམ་བྱས་སོང་ཟེར་བ། བཀག་སྡོམ་བྱས་ཀྱོག་འདི་ལ་ཡིན་ན་རྒྱ་ནག་གིས་མཐའ་གཅིག་ཏུ་དགག་པ་ཡོད། དགག་པ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་འདི་ད་ལྟའི་ཆ་ནས་ཡིན་ན་རྒྱལ་སྤྱི་ཁོ་རང་ལ་ཡིན་ན་ཤུགས་རྐྱེན་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཚོང་ཐོག་ནས་རེད་པ། ཚོང་ཐོག་ནས་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་ད་རྒྱ་ནག་ཡར་རྒྱས་འགྲོ་ཡ་དང་འཕེལ་རྒྱས་འགྲོ་ཡ་དེ་ལ་ཡིན་ན་ཨ་རིས་བཀག་སྡོམ་བྱེད་ཀྱི་འདུག་བཀག་སྡོམ་བྱེད་ཡ་གི་ཁ་གཡར་ས་དེ་ག་རེ་འདུག་ལབ་ཡིན་ན། 维吾尔族防止强迫劳动法 ལབ་ཞིག་འདུག་རེད་པ། ཨ་རི་གི་དེ་ནི Uyghur Forced Labor Prevention Act UFLPA ལབ་ཞིག་འདུག་ཨ་རི་གིས་བཟོས་ཀྱོག་ཅིག་རེད་ཤག་ཡིན་ན་ཡུ་གུར་བཙན་ཤེད་ངལ་རྩོལ་གྱི་བཅའ་ཁྲིམས་ལ་ཨ་རིས་ཅིག་བཟོས་ཡོད་རེད་ཟེར། འོ་འདི་ཁ་གཡར་བྱས་ཡིན་ན་ཨ་རིས་བཀག་སྡོམ་བྱེད་ཀྱི་འདུག་ཟེར་བྱས་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཟེར་བ། བཀག་སྡོམ་བྱེད་མཁན་དེ་འདིར་ཤག US Department of Homeland Security ལབ་ཞིག་འདུག་ག་སྡེ་ཚན་ཅིག་འོ་འདི་བཀག་སྡོམ་བྱས་ཤག་ཁོང་ཚོས་ནང་སྲིད་ཀྱི་འདི་ཞིག་འདུག་ག་ནང་སྲིད་ལས་ཁུངས། དངོས་སུ་ལག་བསྟར་བྱས་དེ་ནི་སྤྱི་ཟླ་8པའི་ཚེས་3ནས་ལག་བསྟར་བྱས་པ་རེད། ཨ་རི་གིས་ག་རེ་བཤད་འདུག་ལབ་ཡིན་ན། ཀམ་པ་ནི་43། བཟོ་ཚོང་ཁང་43དེ་ཚོའི་བཟོས་ཀྱོག་གི་དངོས་ཟོག་དེ་ཚོ་ཡིན་ན་མང་ཆེ་ཅིག་ཤིན་ཅང་ཡོད་པ་འོ་འདི་ན་བཟོས་ཀྱོག་ཅིག་རེད་ཟེར་བ། ཁོང་ཚོ་རྒྱ་ནག་གིས་ཡིན་ན་ཡུ་གུར་གྱི་མི་རིགས་དེ་ཚོ་བཙན་དབང་བྱས་བྱས་བཙན་ཤེད་བྱས་བྱས་ཡིན་ན་ལས་ཀ་བྱེད་བཅུག་ཡ་ཅིག་རེད་པ། འོ་འདི་རྐྱེན་བྱས་ཡིན་ན་ཨ་རི་ལེན་གྱི་མེད་ལབ་བསྡད་ཤག་ཨ་རི་ནང་ལོགས་ལ་ཡ་དབོར་འདྲེན་བྱས་ཏེ་བཀག་སྡོམ་བྱས་པ་ཡིན། ད་ལྟ་ཀམ་པ་ནི་ཟེར་མ་རེད། བཟོ་ཚོང་ཁང་43འདུག་རེད་པ། 43ནང་ལོགས་ལ་ཡིན་ན་མང་ཆེ་ཅིག་འདི་རེད་ཤག 新疆 Communication Construction Group Co ཟེར། 新疆交通建设集团 ཟེར། འོ་འདི་ཡིན་ན་ ཟམ་པ་རྒྱབ་ཡས་དང་ལམ་ཁ་བཟོ་ཡས་དང་དེ་འདྲས་འཛུགས་སྐྲུན་བྱས་ཅིག་རེད་ཤག །郑州思念食品 ཟེར། 郑州思念 Food། ཀྲེང་ཀྲོའུ་གི་ཁ་ལག་གི་བཟོ་ཚོང་ཁང་ཅིག་རེད་ཤག་རེད་པ། དེའི་ནང་ལོགས་ལ་ཡིན་ན་འབྲས་དང་རའི་སི་བོལ་ལབ་ཞིག་འདུག་འབྲས་བྱས། ཝན་ཐུན་ལབ་ཞིག་འདུག་གས། མུག་ཐུག་སོགས་སྲབ་པོ་ཞིག་བྱས། དེ་ནས་ཀྲིང་མོག་བྱས། དེ་ནས་མཉན་པ་འདྲ་དང་དེ་ནས་ཙུང་ཙི་ལབ་ཞིག་འདུག་འབྲས་ཀྱི་བཟོས་རྒྱུ་ཞིག་རྒྱ་མི་ཚོས་ཟ་གི་འདུག་འོ་དེ་འདྲས་དང་ཁ་ལག་དེ་འདྲས་འཁྱག་པ་བཏང་བཞག་རྒྱུ་ཞིག་ཡོད་མ་རེད་པ། འོ་དེ་འདྲས་ཡོད་རེད་ཟེར། དེ་བཀག་པ་རེད་ཟེར་བ། 阿克苏欧都糖业 ལབ་ཞིག་འདུག་ཨ་ཁུ་སུ Sugar Industry། ད་ལྟ་འདིར་ཤ་ཅི་ནི་གི་བཟོ་གྲྭ་ཅིག་རེད་ཤག་རེད་པ། དེ་ནས་白银有色集团 ཟེར། གསེར་དང་དངུལ་དང་འདྲ་ཅིག་བཞུར་འདྲ་བྱེད་དུས་བཟོ་དུས་ཙམ་པས་འདི་བཟོ་ཡས་ཀྱི་བཟོ་ཚོང་ཁང་ཅིག་རེད་ཤག་དེ་ནས་恰恰食品 ལབ་ཞིག་འདུག་ཆ་ཆ་ལབ་ཞིག་ད་ལྟ་ཆ་ཆ་ལབ་དེ་ཡིན་ན་ཀྭ་ཙི་ཡོད་པ། Sunflower seeds། ཉི་མའི་མེ་ཏོག་འོ་འདི་བྱས། ཨ་ནི་ཤིང་ཏོག་སྐམ་པོ་འདྲ་བྱས། འོ་འདི་འདྲ་བཟོ་མཁན་གྱི་བཟོ་ཚོང་ཁང་ཅིག་ཤག་འོ་འདི་བཀག་པ་རེད་ཟེར། 健康产业 ཟེར། Health Industry ལབ་ཞིག་འདུག་དེ་ཡིན་ན་ཊོ་མེ་ཊོ་ཁེ་ཆབ་དང་ཊོ་མེ་ཊོ་ཡོད་པ། ང་ཚོ་ཞོག་ཁོག་སྐྲ་སྐྱོན་ཡིན་འདུག་ཟེར་ཁེ་ཆབ་ལབ། འོ་དེ་ཚོ་བཟོ་ཡས་ཀྱི་འདིར་ཤག་འོ་དེ་འདྲ་ད་བཟོ་ཚོང་ཁང་མང་པོ་ཞིག་འདུག་ར། གློག་གི་བཟོ་ཚོང་ཁང་འདུག་མང་པོ་ཞིག་འདུག་འོ་དེ་འདྲ་ཁྱོན་བསྡོམས་43ཅིག་ཡིན་ན་ཨ་རི་བཀག་པ་རེད་ཟེར། རྒྱ་ནག་ནས་ཨ་ནི་ཚོང་ཟོག་དེ་ཚོ་ཨོར་ཌར་བྱེད་མེད་ལབ་དེ་ཤག་ར་བ། དེ་ནས་ཨ་རི་གི་བཅའ་ཁྲིམས་ཅིག་བཟོས་པ། ཡུ་གུར་བཙན་ཤེད་ངལ་རྩོལ་བཀག་སྡོམ་གྱི་བཅའ་ཁྲིམས་ལབ་ཞིག་འདུག་ཨིན་སྐད་ནང་ཞུས་ན་ཡུ་གུར Forced Labor Prevention Act ལབ་ཞིག་འདུག་འོ་འདི་ག་འདྲ་འདུག་ལབ་ཡིན་ན་ཨ་རི་གི་ཁྲིམས་ནང་ལ་རེད་པ། ད་ལྟ་ཡུ་གུར་ཡོད་པ་ཤིན་ཅང་ནང་ལོགས་བཟོས་པའི་ཅ་ལག་དེ་ཚོ་ཡིན་ན་ཨ་རི་གི་ནང་ལོགས་ལ་ཨོར་ཌར་བྱས་མེད་ཟེར་བ། ད་ལྟ་ཤིན་ཅང་ཡུ་གུར་ཨོ་ཊོ་ནོ་མ་སི་རང་སྲིད་རང་སྐྱོང་ས་ཆ་ཞིག་འདུག་འོ་འདི་ནས་བཟོས་པའི་དངོས་ཟོག་ཚང་མ་ལོག་ཡིན་ན་ཨ་རི་ནང་ཨོར་ཌར་བྱེད་ཀྱི་མེད། ཁྲིམས་འདི་ག་དུས་བཟོས་འདུག་ལབ་ཡིན་ན་ཨ་རི་གི་2021ལོ་ལ་ཁྲིམས་འཆར་དེ་བཏོན་པ་རེད་ཟེར། དངོས་སུ་གཏན་འཁེལ་བྱས་ད་ལག་བསྟར་བྱས་དེ་ཡིན་ན་2022སྤྱི་ཟླ་6པ་ནས་འགོ་བཙུགས་པ་རེད། དེའི་གི་ཁྲིམས་གཞི་དེ་ག་རེ་འདུག་ལབ་ཡིན་ན། ཤིན་ཅང་ནང་ལོགས་ལ་བཟོས་པའི་དངོས་ཟོག་བྱས་རེད་པ། དེ་ནས་ཤིན་ཅང་ནང་ལོགས་བཟོས་པའི་དངོས་ཟོག་ཆ་ཤས་དང་ཡང་མིན་ན་ཚང་མ་བཟོས་རྒྱུ་དེ་འདྲ་ཡིན་ན་ཨ་རིའི་ནང་ལོགས་ལ་ཨོར་ཌར་བྱས་དེ་ཡིན་ན་བཀག་སྡོམ་བྱས་པ་རེད། བཙན་དབང་ཐོག་ནས་ངལ་རྩོལ་བྱེད་བཅུག་གི་རེད་ཟེར། འོ་འདི་རྐྱེན་བྱས་ན་ཨ་རིའི་སྒྲིག་གཞི་དམ་པོ་བཟོས་པ་རེད་ཟེར། ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཤིན་ཅང་ནང་ལོགས་ལ་ཡོད་པའི་ཀམ་པ་ནི་དེ་ཚོའི་གིས་བཟོས་པའི་དངོས་ཟོག་དེ་ཚོ་ཡིན་ན་མི་མང་ལ་ངལ་རྩོལ་བྱེད་བཅུག་ཡ་ཅིག་ཡོད་རེད་པ། གླ་ཆ་མེད་པ་བྱས། བཙོན་པ། འོ་དེ་ཚོ་ལ་བཙན་དབང་བྱས་བྱས་ལས་ཀ་བྱེད་བཅུག་ཙང་འོ་དེ་ཨ་རི་ནང་འོ་མེད། རྒྱ་མི་སྤྱི་འཐུས་རེད་པ། རྒྱ་མི་དེ་འདི་རེད་ཤག་ཆབ་སྲིད་པ། འོ་འདི་ག་རེ་བཤད་འདུག་ལབ་ཡིན་ན་དེ་རིང་གི་གནད་དོན་འདིའི་སྐོར་ལ། 这一次制裁的企业当中 ཟེར། དེ་རིང་གི་ཀམ་པ་ནི་འདྲ་བཀག་སྡོམ་བྱས་ཡོད་མ་རེད་པས། ཨ་རིའི་ནང་ལོགས་ལ་ཨོར་ཌར་བྱེད་ཆོག་མེད་43ཞིག་འདུག་འོ་འདིའི་ནང་ལོགས་ལ་包括恰恰食品 ཟེར། 这一次制裁的这个企业当中呢，甚至啊包括恰恰瓜子啊。 恰恰瓜子 ལབ་དེ་བྱས། 瓜子 ཉི་མ་མེ་ཏོག་སོན་ཟ་ཡོད་པ་འོ་དེ་བྱས། 包括四七蓝袜子 ཟེར། ད་ལྟ་རྐང་སུག་ཅིག་ཡོད་རེད་པ། རྐང་སུག་དེ་ཡིན་ན་སྲིན་བལ་གྱིས་བཟོས་རྒྱུ་རེད་ཟེར། རྒྱུ་ཆ་ཡག་པོ་ཞིག་ཡོད་ས་རེད་པ། ཤིན་ཅང་དེ་ཡིན་ན་སྲིན་བལ་ཐོན་ཁུངས་ཡོད་ན་མེད་ན་ཅིག་ཆགས་བསྡད་འདུག་པ། རྒྱ་ནག་ནང་ལོགས་ལ། བྱས་ཙང་ཤིན་ཅང་གི་སྲིན་བལ་གྱིས་བཟོས་པའི་རྐང་སུག་རེད་ཟེར། འོ་འདི་རྐང་སུག་གི་བཟོ་ཚོང་ཁང་འདི་མིང་ལ་七四蓝袜子 ཟེར་གྱི་རེད་པ། 袜子 ལབ་ན་རྐང་སུག་ཟེར་གྱི་རེད་པ། 七四蓝 ལབ་ན་མིང་རེད་ཤག་བཟོ་ཚོང་ཁང་གི། འོ་འདི་ཚུད་ཡོད་རེད། 这个袜子啊，包括矿业，包括其 གཅིག་གི་རྡོ་སོལ་གྱི་ལས་ཁུངས་དེ་འདྲས་བྱས། གློག་གི་ལས་ཁུངས་དེ་འདྲས་བྱས། 但凡跟新疆能沾上边儿的啊，无论是 འོ་འདི 但凡能跟新疆沾上边的 ཟེར། ཤིན་ཅང་དང་འབྲེལ་བ་ཡོད་པའི་དངོས་ཟོག་ཚང་མ། 无论是采购原材料， ག་འདྲ་མོ་ག་འདྲ་བྱས་ནས་ཚང་མ་བཀག་བཞག་ཨ་རི། 都被拉上黑名单。 都被拉上黑名单 ཟེར། ཤིན་ཅང་དང་འབྲེལ་བ་ཡོད་རྒྱུ་གི་དངོས་ཟོག་ཚང་མ་ལོ་རེད་པ། ཀམ་པ་ནི་བཟོ་རྒྱུ་འདྲ་ཨ་རི་ནང་འོ་ཡ་དེ་ཚོ་ཚང་མ་ལོ་ཡིན་ན་ཐོ་གཞུང་ནག་པོའི་ནང་བླུགས་བཞག་རྡོག་རྡོག་ཏུ་བཤད་པ་ཡིན་ན་ཨ་རི་རེད་པ། ཤིན་ཅང་ཡུ་གུར་གྱི་ངལ་རྩོལ་པ་དེ་ཚོ་ལ་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་བྱས་ཡིན་ན། 幌子 ལབ་ན་ད་རྫུན་མ་བཤད་ཆོག་ཁ་ཡག་ཟེར། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། 发展。 还是要遏制中国的发展 ཟེར། རྒྱ་ནག་འདི་ཡར་རྒྱས་འགྲོ་ཡ་ཞིག་མེད་པའི་འོ་འདི་ལ་བཀག་སྡོམ་བྱས་ཞིག་མེད་པའི་འོ་འདི་འདྲ་ཅིག་རེད་ཨ་རི། 知道，目前中国在全球 我们都知道 ཟེར། 目前中国在全球经济的体量当中 ཟེར། ང་ཚོ་ཚང་མས་ཧ་གོ་རེད་པ། ད་ལྟའི་ཆ་ནས་བཤད་པ་ཡིན་ན་རྒྱ་ནག་འདི་ཡིན་ན་གོ་ལ་ཁྱོན་ཡོངས་ལ་དཔལ་འབྱོར་ཡག་པོ་ཆགས་ཡ་ཞིག་མེད་པའི་འོ་འདི་འདྲ་ཆགས་བསྡད་ཡོད་རེད། རྒྱ་ནག་གི་དངོས་ཟོག་བཟོས་བྱས་ཡིན་ན་གོ་ལ་ཁྱོན་ཡོངས་ལ་ཨོར་ཌར་བྱས་ཆོག་ར། འོ་འདི་ད་ ཨང་དང་པོ་འདྲ་བོ་འདི་ཆགས་བསྡད་ཡོད་རེད། 不断的攀升ཟེར་ཨ་ནི་རྒྱ་ནག་གི་ཐོན་ཟོག་ནང་ལོགས་རྒྱལ་ནང་བཟོས་བྱས་ཡིན་ན་རྒྱལ་སྤྱིར་དབོར་ཡས་དེ་ཡིན་ན་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་རེད་ཟེར། ཨ་རི་གི་མི་དེ་ཚོ་ཡིན་ན་ད་ལྟ་རྒྱ་ནག་ཡི་འཕེལ་རྒྱས་འགྲོ་ཡས་མེད་པའི་འོག་འདི་ལ་ཡིན་ན་ཁོག་ངན་བཅངས་བྱས་ཨ་ནི་བཀག་སྡོམ་བྱེད་ཀྱི་འདུག། 找出各种各样的理 找出各种各样的理由ལ་ཟེར་བ་རྒྱུ་མཚན་འདྲ་མི་འདྲ་འཚོལ་ཆོག་པ། ཨ་ནི་འོ་འདི་རྒྱ་ནག་ཡར་རྒྱས་བཏང་ཡ་ལ་བཀག་སྡོམ་བྱེད་ཀྱི་འདུག། 控制中国在全球 要控制中国ཟེར་ཨ་རི། ད་ཨ་རི་རེད་པ། རྒྱ་ནག་དེ་འཕེལ་རྒྱས་འགྲོ་ཡ་ལ་བཀག་སྡོམ་བྱས་ཆོག་པ། 找出的理由根本站不住脚ཟེར། ད་ད་ལྟ་ཨ་རི་གི་བཟོ་ཚོང་ཁང་43འདི་སྒོ་བརྒྱབ། ཐོ་གཞུང་ནག་པོ་ནང་བླུགས་པ་འོ་འདི་ཡིན་ན་འདི་རེད་ཟེར། ད་ཁོ་རང་ཚོ་གི་ཁ་ཡ་ཟེར། འདི་འདྲའི་ཅིག་རྒྱ་ནག་ལ་ད་ལྟའི་ཆ་ནས་ཡིན་ན་ཨ་ནི་བཟོ་ཚོང་ཁང་43འདི་ཨ་རི་གི་མིང་ཐོ་གཞུང་ནག་པོའི་ནང་བླུགས་སོང་ཙང་ཡིན་ན་ཨ་ནི་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཅིག་བཟོས་ཤག་ཨ་རིའི་གཞུང་གིས་ཡང་རྒྱ་ནག་ལ། འོ་འདི་འདྲའི་རྒྱ་ནག་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ང་ཚོ་ཁ་པར་གྱི་བརྒྱུད་བྱས་ཡིན་ན་དངུལ་སྤྲད་ཆོག་པ་UPIལབ་ཞིག་མེད་པའི་འོ་འདི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། འདི་རྒྱ་གར་གྱི་གསར་འགྱུར་རེད་ཤག། ད་ཉེ་ཆར་ཡིན་ན་རྒྱ་གར་གྱི་སྤྱི་ཚོགས་ཀྱི་ད་དམིགས་བསལ་གྱི་གསར་ཁང་བརྒྱུད་དང་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ཡིན་ན་ང་ཚོས་མཁྱེན་པ་ནང་བཞིན་ད་ལྟ་UPI paymentཟེར་བ་གལ་སྲིད་ཉི་མ་གཅིག་ལ་སྒོར་མོ་2000གི་སྒང་ལ་སྤྲད་པ་ཡིན་ན་ཨ་ནི་རྒྱ་གར་གཞུང་གིས་ཁྲལ་རྒྱག་གི་རེད། དེ་འདྲས་ཀྱི་གནས་ཚུལ་ཅིག་ཁྱབ་ཆེན་པོ་ཞིག་འགྲོ་བསྡད་འདུག་བ། ད་དེ་རིང་རྒྱ་གར་གྱི་དབུས་གཞུང་གིས་ག་རེ་གསལ་བསྒྲགས་བྱས་འདུག་ལབ་ཡིན་ན། UPI will continue to remain free for customers. རྒྱ་གར་གྱི་ཡིན་ན་ཨ་ནི་གལ་སྲིད་ཁྱེད་རང་དྲ་ཐོག་ནས་དངུལ་སྤྲད་མེད་པའི་ཅ་ལག་ཉོས་བྱས་བྱི་རིལ་ཅིག་ཉོས་བྱས་དངུལ་སྤྲད་པ་ཡིན་ན་སྒོར་མོ་10འོ་འདི་ལ་ཨ་ནི་ཁྲལ་སྤྲད་ཡོད་མ་རེད། འདི་ཡིན་ན་རིན་མེད་རེད། Continue མུ་མཐུད་བྱས་རིན་མེད་ཅིག་རེད། པེ་ཤག་ཐོལ་པ་རྒྱག་མ་རེད་ཟེར་ང་ཚོ་འཛད་སྤྱོད་པ་ལ། Will I have to pay to use UPI? བྱས་ཙང་ངས་ཨ་ནི་UPIལབ་དེ་བེད་སྤྱོད་གཏང་གི་ཡོད་ན་ཟ་ཁང་ནང་ཕྱིན་བྱས་ཇ་འཐུང་བྱས་རེད་པ། སྒོར་མོ་10སྤྲད་དགོས་ཡོད་ན་དེ་ལ་དངུལ་ཐོལ་པ་སྤྲད་དགོས་རེད་ཟེར། No ཟེར། UPI has always been free for consumers since launch in2016. UPIའདི་ལ་དངུལ་སྤྲད་དགོས་མ་རེད། གལ་སྲིད་ཁྱེད་རང་ཅ་ལག་ཉོས་བྱས་དེ་ཡིན་ན་རིན་མེད་རེད་ཟེར། 2016ནས་བྱས་རྒྱ་གར་གྱི་ཁྲོམ་རའི་ནང་སླེབས་ནས་བྱས་ད་ལྟ་བར་དུ་ཡིན་ན་རྒྱ་གར་གཞུང་གིས་འཛད་སྤྱོད་པ་ལ་ཨ་ནི་པེ་ཤག་ཐོལ་པ་ཁྲལ་རྒྱག་ཡོད་མ་རེད། ད་ལྟ་ཡིན་ནའི་ལས་ཨ་ནི་ཁྲལ་རྒྱག་མ་རེད་ལབ་དེ་ཤག། Every Indian can continue making instant digital payment without paying any transaction charge. བྱས་ཙང་རྒྱ་གར་ནང་ལོགས་ཡོད་པའི་མི་སེར་དེ་ཚོ་ཡིན་ན་མུ་མཐུད་བྱས་ནས་ཁྱེད་རང་UPIཟེར་བ་པེ་ཤག་དྲ་ཐོག་ནས་པེ་ཤག་དེ་སྤྲད་ན་འགྲིག་གི་རེད། ཨ་ནི་ཁྱེད་རང་ལ་ཡིན་ན་ངས་ཁྱེད་རང་ལ་དངུལ་བཏང་གི་རེད་པ་ཟ་ཁང་ནང་ཟེར་བྱས་འོ་འདི་གི་transaction chargeཟེར་འདུག་བ། ཕར་ཚུར་འགྲོ་ཡ་ཅིག་མེད་པའི་དངུལ་གཅིག་གིས་གཅིག་བཏང་རྒྱུ་འདི་གི་རིན་པ་འདི་རྒྱག་དགོས་མ་རེད་ལབ་དེ་ཤག། Will a small shopkeeper or kirana store be charged for accepting UPI? ཨ་ནི་ཚོང་ཁང་ཆུང་ཆུང་དེ་ཚོར་ད་གལ་སྲིད་ཚོང་ཁང་ཆུང་ཆུང་དེ་ཚོ་ད་ང་ཇ་བཙོང་མཁན་ཕྱིན་པ་ཡིན་ན་ཁྱེད་རང་གིས་ངའི་རྩར་ཇ་འཐུང་ག་སླེབས་པ་རེད་པ། ཨ་ནི་ཁྱེད་རང་གིས་ང་ལ་སྒོར་མོ་10བཏང་པ་རེད་ད། ཨ་ནི་10བཏང་ད་ང་ལ་སྒོར་མོ་10རག་པ་རེད་པ། ཡང་འོ་འདི་ལ་ཚུར་རག་རྒྱུ་འདི་ལ་ཨ་ནི་པེ་ཤག་སྤྲད་གཞུང་གིས་པེ་ཤག་རྒྱག་པ་རེད་པས་ལབ་ཙི་ཤག། No ཟེར། Small merchant are not required to pay any charge ཟེར། ཚོང་ཆུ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 ང་ཟ་ཁང་ཟིན་མཁན་ཚོང་ཁང་ཟིན་མཁན་ཆུང་ཆུང་རྒྱབ་མཁན་དེ་ཚོ་ཡིན་ན་རྒྱ་གར་གཞུང་ལ་ཨ་ནི་transaction chargeཟེར་དང་དངུལ་ཡར་མར་བཏང་ཡ་གི་རིན་པ་དེ་སྤྲད་ཡོད་མ་རེད་ཟེར། དྲ་རྒྱའི་དངུལ་དེ་ཕར་ཚུར་བཏང་ཡ་ལ་སྤྲད་ཡོད་མ་རེད། UPIལབ་དེ་བཟོ་དགོས་ཡ་གི་དང་ཐོག་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཚོང་པ་ཆུང་ཆུང་འདྲ་ཡིན་ནའི་ལས་ཚོང་ཁང་ཆུང་ཆུང་ཅིག་གཉེར་བྱས་བསྡད་བསྡད་མཁན་འདྲ་ཡིན་ནའི་ལས་ཁོང་ཚོ་ཚང་མ་ལོགས་ལ་ཡིན་ན་དཔལ་འབྱོར་པེ་ཤག་ཡར་མར་བཏང་ཡ་ཞིག་མེད་པའི་འོ་དེ་འདྲ་སྟབས་བདེ་པོ་ཅིག་ཡོང་ཡ་ཆེད་དུ་བཟོས་པ་རེད་ཟེར་བ། འོ་དེ་དངུལ་ནི་ཐོལ་པ་རྒྱག་གི་མ་རེད་ལབ་དེ་ཤག་རྒྱ་གར་གཞུང་གིས། ཚོང་པ་ཆུང་ཆུང་དེ་ཚོ་ཡིན་ན་འཚོ་བ་ཡར་རྒྱས་འགྲོ་ཡ་ཆེད་དུ་ཡིན་ན་དེ་ཚོ་ལས་སྲུང་སྐྱོབ་བྱེད་ཆེད་དུ་རྒྱ་གར་གཞུང་གིས་འདི་འདྲ་ཅིག་བཟོས་པ་རེད། བྱས་ཙང་ད་ང་ཚོ་འཛད་སྤྱོད་པ་ཚོང་པ་དེ་ཚོ་ལ་ཡིན་ན་UPIའདི་ཕི་རིཟེར་བ་རིན་མེད་རེད། ད་དངུལ་དེ་སུས་སྤྲད་ཀྱི་རེད། སྐྱིན་ཡར་མར་བཏང་ཡ་བྱུང་མེད་པས། ད་རྒྱ་གར་དབུས་གཞུང་གིས་རེད་པ་འདི་ག་ལ་མ་རྩ་ཅིག་བཞག་བྱས་ཡིན་ན་བཟོ་རིག་པའི་ཐོག་ལ་སྲུང་སྐྱོབ་བྱེད་ཀྱི་རེད་བསམ་ནས་དྲ་རྒྱའི་བདེ་འཇགས་ཆེད་དུ་ཡིན་ན་རྒྱ་གར་དབུས་གཞུང་གིས་ཡིན་ན་མུ་མཐུད་བྱས་ནས་པེ་ཤག་བཏང་དུས་ཙམ་པ་ཡིན་ན་འཛད་སྤྱོད་པ་སུ་ཡིན་ནའི་ལས་དེ་ཚོའི་གི་དངུལ་ཁང་ཡིན་ནའི་འདྲ། དངུལ་ཡིན་ནའི་ཚང་མ་བདེ་འཇགས་ཡོང་ཡ་ཆེད་དུ་ཡིན་ན་རྒྱ་གར་དབུས་གཞུང་གིས་འདི་ལྟ་རྟོག་བྱེད་ཀྱི་རེད། འདི་ལ་ཨ་ནི་འགྲོ་སོང་བཏང་ཡ་འདི་རྒྱ་གར་གཞུང་གིས་བཏང་གི་རེད་ལབ་དེ་ཤག། འོ་དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཡུ་ཀེ་རེན་དང་ཨུ་རུ་སུ་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཟེར་བ། ད་ལྟའི་ཆ་ནས་ཡིན་ན་བྱང་ཀོ་རི་ཡ་ཡོད་པ། ནོརཐ་ཀོ་རི་ཡ་དེ་ཡིན་ན་ཨུ་རུ་སུ་དང་ངན་པ་ལག་སྦྲེལ་སུ་མ་རེད། ཨུ་རུ་སུ་ལ་རྒྱབ་སྐྱོར་བྱས་བྱས་ཡིན་ན་ཡུ་ཀེ་རེན་ནང་ལོགས་ལ་གོ་མཚོན་མང་པོ་ཞིག་གཡུག་འདུག་ཟེར། གཡུག་མཁན་དེ་ཡིན་ན་ འདི་རང་རེད་ཤག་ལབ་ཀྱི་འདུག་བྱང་ཀོ་རི་ཡ་གི་དམག་མི་དེ་འདྲ་རེད་ཤག་ད་ལྟ་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་ཡུཀ་རེན་གྱི་རེད་བ། ད་ལྟའི་ཆ་ནས་ཡིན་ན་ཨུ་རུ་སུའི་གི་ནུབ་ཕྱོགས་ལ་ཡོད་པའི་ས་ཆ་དེ་ཚོ་ལ་ཡིན་ན། བྱང་ཀོ་རི་ཡ་གིས་ཁོ་རང་ཚོའི་དམག་མི་མང་པོ་ཞིག་བཏང་ཤག་ཡང་བསྐྱར་རེད་བ། དམག་མི་དེ་ཚོ་ཡིན་ན་90་ཙམ། ཁོ་ཚོ་ཡིན་ན་གོ་མཚོན་ཞེད་སྣང་ཚ་པོ་དེ་འདྲ་ཡིན་ན་མི་འདྲ་བ་120་ཙམ་ཡིན་ན་ཡུཀ་རེན་ནང་ལོགས་ལ་གཡུགས་སོང་། བྱང་ཀོ་རི་ཡ་ནང་ལོགས་ལ་བཟོས་ཀྱོག་དམག་མི། བྱང་ཀོ་རི་ཡ་གི་དམག་མི། གོ་མཚོན་ཞེད་སྣང་ཚ་པོ་འདྲ་འདུག་རེད་བ། འོང་དེ་འདྲ་དྲུག་མི་འདྲ་བ་ཆེན་པོ་ཞེད་སྣང་ཚ་པོ་དེ་འདྲ་ཡིན་ན་ཨ་ནི་ཡུཀ་རེན་ནང་ལོགས་ལ་གཡུགས་སོང་ལབ་བསྡད་ཤག་ཡུཀ་རེན་ནང་ལོགས་ལ་གོ་མཚོན་ཞེད་སྣང་ཚ་པོ་གཡུག་ཀྱོག་མི་འདྲ་བ་དྲུག་དེ་ཚོ་ཡིན་ན་ཉེ་ཆར་བྱང་ཀོ་རི་ཡ་ནང་ལོགས་ལ་བཟོས་ཀྱོག་རེད་ཟེར། དེའི་མིང་ལ་40KN་ཟེར་གྱི་རེད་བ། 23། བྱང་ཀོ་རི་ཡ་ནང་ལོགས་བཟོས་པའི་གོ་མཚོན་ཞེད་སྣང་ཚ་པོ་ཞིག་འདུག་འོང་དེ་ཡིན་ན་མགྱོགས་པོ་ཞེ་པོ་ཅིག་རེད་ཟེར། དམིགས་བསལ་གྱི་ཁྱད་ཆོས་གཞན་པ་དང་མི་འདྲ་བ་བྱས་རེད་བ། ཨིན་ཊར་སེབ་ཤན་ལབ་ཞིག་འདུག་ད་ལྟའི་གི་ཚན་རིག་དང་འབྲེལ་བའི་བཟོ་རིག་པ་དང་འབྲེལ་བའི་གལ་སྲིད་གནམ་ནས་མི་མེད་ཀྱི་གནམ་གྲུ་དང་འདྲ་སླེབས་ཡིན་ན་བཀག་ཐུབ་ཡ་ཅིག་མི་འདུག་གས། གནམ་ནས་གཏོར་ཐུབ་ཡ་དེ་ཨིན་ཊར་སེབ་ཤན་ལབ་འཕྲུལ་ཆས་དེ་ཡིན་ནའི་ལས་ཧ་མ་གོ་བའི་འབྱོར་བ་དེ་འདྲའི་གི་འཕྲུལ་ཆས་ཅིག་བཟོས་ཡོད་རེད་ཟེར། བྱང་ཀོ་རི་ཡ་གི་འོང་དེ་ཁོ་ར་ཨ་ནི་ཡུཀ་རེན་ནང་ལོགས་ལ་བཏང་སོང་ལབ་བསྡད་ཤག་བྱང་ཀོ་རི་ཡ་གིས་ཨུ་རུ་སུ་ལ་རོགས་པ་བྱས་བྱས་མེད་པས་ཨ་ནི་ཡུཀ་རེན་ལ་འཇབ་རྒོལ་བྱས་མང་རུ་མང་རུ་བཏང་གི་འདུག་ལབ་བསྡད་ཤག་དམིགས་བསལ་གྱི་ད་ལྟ་བྱང་ཀོ་རི་ཡ་གིས་ཡིན་ན་ཨུ་རུ་སུ་ལ་ཧང་སང་གི་རོགས་པ་བྱེད་ཀྱི་འདུག་དམག་གི་ཐོག་ནས་རེད་པ། གོ་མཚོན་དེ་འདྲའི་ཞེད་སྣང་ཚ་པོ་དེ་འདྲ་ཡིན་ན་འབར་རྫས་དང་དེ་འདྲའི་མཐུན་རྐྱེན་སྦྱར་ཡ་ཞིག་མེད་པས་ཨུ་རུ་སུ་ལ་འོང་དེ་འདྲ་བྱེད་ཀྱི་འདུག་དམག་མི་ཡང་བཏང་དགོས་རེད་ཟེར། ད་ལྟ་བར་དུ་ཡིན་ན་རོ་ཊར་ཡོད་པ་དབྱིན་ཇི་ལུང་པའི་གི་གསར་ཁང་ནང་ལོགས་ལ་ག་རེ་བཤད་འདུག་ལབ་ཡིན་ན། བྱང་ཀོ་རི་ཡ་གིས་ཡིན་ན་ཁོ་རང་ཚོའི་དམག་མི་14000་ནས་བྱས་15000་བར་དུ་བཏང་ཡོད་རེད་ཟེར། ཡུཀ་རེན་ལ་འཛིང་ག་2024་ནས་འོང་དེ་འདྲ་ཡུཀ་རེན་དང་ཨུ་རུ་སུ་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ཨ་ཚོ་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ་སེམས་ཅག་སྤྲོ་པོ་གནང་གོ།